བཀྲ་ཤིས་བདེ་ལེགས། ད་དེ་སྔོན་ལ་ང་ཚོ་སློབ་ཚན་17པ་ཨ་ནི་ག་སྦྱངས་ཟེར་ན། ཁྭ་ཏ་དང་རྨ་བྱའི་ཕྲུ་གུ་ལ་དེ་ང་ཚོ་སྦྱངས་ཟིན་པ་རེད། ད་དེ་རིང་ང་ཚོ་སློབ་ཚན་18པ་བོད་ཀྱི་ཐ་སྙད། ང་རང་ཚོ་བོད་པ་རང་ལ་ཡ་ཐུན་མོང་མ་ཡིན་པའི་བེད་སྤྱོད་བྱེད་བསྡད་ཡོད་པའི་ཐ་སྙད་དེ་ཚོ། ཐ་སྙད་ལབ་ན་ད་མིང་ཚིག་ང་ཚོ་དེང་སང་མི་མང་ཆེ་བ་གིས་མིང་ཚིག་མིང་ཚིག་ཟེར་བ་རེད། ཐ་སྙད། ད་ངས་དེ་མར་ཀློག་པ་དང་མཉམ་དུ་ཁྱེད་རང་ཚོ་ལ་འགྲེལ་བཤད་ཞུ་གི་ཡིན། འགྲོ་བ་མི་ལ་སྐྱེས་པ་དང་། སྐྱེ་དམན་དར་མ་གཞོན་ནུ་དང་ན་གཞོན་བྱིས་པ་ཁྱེའུར་འབོད། བྱས་ཙང་ང་ཚོ་མི་རིགས་ལ་ཡ་ཨ་ནི་མི་ལ་ཡ་ག་རེ་ལབ་པ་རེད་ཟེར་ན་ང་ཚོ་སྐྱེས་པ་ཕོ་ལབ་ནས་དབྱེ་བ་ཕྱེ་ཡ་ཅིག་སྐྱེ་དམན་ལབ་ནས་དབྱེ་བ་ཕྱེ་ཡ་ཅིག་ད་ག་ནང་བཞིན་མི་དར་མ་ལབ་ནས་ལོ་ཏོག་ཙམ་ཡ་རྒན་གོག་མ་ཡིན་པ་ཡང་ལོ་40 50་དེ་ཚོ་ལ་ཡ་མི་དར་མ་ལབ་ཡ་འདྲ་དང་། ད་ག་ནང་བཞིན་དེ་ལས་ལོ་ཆུང་བ་དེ་ཚོ་ལ་ཡ་ཨ་ནི་གཞོན་ནུ། སྤུ་གུ་ཆུང་ཆུང་ལ་ཡ་ཨ་ནི་བྱིས་པ། འོ་དེ་འདྲས་ཀྱི་སྤུ་གུ་ཆུང་ཤོས་དེ་ལ་ཡ་ཨ་ནི་བྱིས་པ་དང་ཁྱེའུ་དེ་གཉིས་དོན་དག་གཅིག་པ་རེད། བྱས་ཙང་ཨ་ནི་བྱིས་པ་ལབ་ན་འགྲིག་རེད། ཁྱེའུ་ལབ་ན་འགྲིག་རེད། འོ་དེ་ཚོ་བྱས་ནས་ཨ་ནི་མིང་བཏགས་སྟངས་མ་འདྲ་བ་མ་འདྲ་བ་དེ་འདྲ་ཡོད་རེད། མིའི་རིགས་ལ་ཡ་ཨ་ནི་སྐྱེས་པ་དང་སྐྱེ་དམན་དང་དར་མ་དང་གཞོན་ནུ་དང་བྱིས་པ་ཁྱེའུ་དེ་འདྲ་བྱས་ནས་མིང་བཏགས་སྟངས་མ་འདྲ་བ་དེ་འདྲ་ཡོད་རེད། ད་ག་ནང་བཞིན་རྟའི་རིགས་ལ་ཡ། ད་ད་ལྟ་ང་ཚོ་མི་ལ་ཡ་མིང་བཏགས་སྟངས་སྤྱི་ཡོངས་ཀྱི་མིང་བཏགས་སྟངས་ཟེར་བ་དང་ཡང་མི་གཅིག་གཅིག་ལ་མིང་གཅིག་གཅིག་ཡོད་རེད་བ། ཡིན་ན་ཡང་ང་ཚོ་སྤྱི་ཡོངས་ཀྱི་མིང་དེ་ལ་ཡ་བཏགས་སྟངས་མ་འདྲ་བ་ག་འདྲ་ག་འདྲ་འདུག་ཟེར་ན། མི་ལ་མིང་བཏགས་སྟངས་བྱས། ད་གཉིས་པ་དེ་ལ་རྟ་ལ་ཡིན་པ་ཡིན་ནའི། རྟ་ཁོ་རང་ལ་བལྟས་ནས་ཡང་མིང་བཏགས་སྟངས་མ་འདྲ་བ་དེ། འདོ་རིགས་རྟ་ལ་ཕོ་ཅན་དང་། རྒོད་མ་རྟེའུ་གསུམ་དུ་འབོད། བྱས་ཙང་རྟ་གི་རིགས་ལ་ཡ་རྟ་འདོ་བ་ལབ་ཀྱི་འདུག་བྱས་ཙང་རྟ་གི་རིགས་དེ་ཚོ་ལ་རྟ་འདོ་བ་ལབ་ཀྱི། རྟ་དེ་ཚོ་ལ་ཡ་ཕོ་ཅན། རྟ་ཕོ་ཅན་ཟེར་དུས། རྟ་དེ་ཨ་ནི་རྟ་སྤུ་གུ་སྐྱེ་ཡ་མེད་ཀྱོག་འོ། རྟ་ཕོ་ཨ་ནི་སྤུ་གུ་བཟོས་མ་ཐུབ་མཁན་གྱི་རྟེའུ་བཟོས་མ་ཐུབ་མཁན་གྱི་རྟ་དེ་ཚོ་ལ་ཕོ་ཅན་ཟེར་བ་རེད། བྱས་ཙང་ཨ་ནི་རྟེའུ་སྐྱེ་མཁན་གྱི་རྟ་ཨ་མ་དེ་ཚོ་ལ་རྒོད་མ་ལབ་པ་རེད། རྟ་གི་ཕྲུ་གུ་དེ་ཚོ་ལ་རྟེའུ་ལབ་པ་རེད། བྱས་ཙང་རྟ་གི་རིགས་ལ་ཡ་ཡང་བཏགས་སྟངས་མ་འདྲ་བ་དེ་འདྲ་ཡོད་རེད། ཡངས་པའི་ཐང་ལ་འཚེར་ཞིང་རྒྱུག་རྟ་དེ་ཚོ་གསུམ་ད་རྟ་མ་བུ་དེ་ཚོ་ཚང་མ་ཨ་ནི་ཐང་ག་ལ་ཡ་ཨ་ནི་འཚེར་ཞིང་རྒྱུག་རྟ་སྐད་རྒྱག་ནས་ཨ་ནི་རྒྱུག་གི་ཡོད་རེད། རྟ་གི་འཚེར་སྐད་ལབ་ཀྱི་འདུག་ད་ནོར་ལ་ཡ། འབྲི་དང་གཡག་དེ་ཚོ་ལ་ཡ། མིང་བཏགས་སྟངས་ག་འདྲ་ཡོད་ཟེར་ན། ནག་ཆུང་ནོར་ལ། ཁལ། ཁལ་གཡག་ལབ་པ་རེད། ཁལ་འཁྱེར་མཁན་གྱི་གཡག་ད་ག་ནང་བཞིན་འབྲི། འོ་མ་བཞོ་རྒྱུ་ཡོད་ཀྱོག་གི་འབྲི། ཨ་ནི་འབྲི་མོ་དང་བེའུ། འབྲི་མོ་གི་སྤུ་གུ་ལ་བེའུ་ལབ་པ་རེད། བྱས་ཙང་འོ་དེ་འདྲས་ཀྱི་མིང་བཏགས་སྟངས། ངུར་སྒྲ་དི་རིར་སྤང་ལ་གྲམ། བྱས་ཙང་འབྲི་མོ་དང་བེའུ་དང་ཁལ་གཡག་དེ་ཚོ་ཚང་མ་སྤང་ཁ་ལ་ཡ་ཁ་གྲམ་ནས་བསྡད་ཀྱི་ཡོད་རེད། གཡང་དཀར་ལུག་ལ་ཤ་གཟན་དང་། བྱས་ཙང་ལུག་དེ་ཚོ་ལ་ང་ཚོ་ཤ་གཟན་ལབ་པ་རེད། ག་ཅི་ལབ་ན་མི་དེ་ཚོས་ཟ་གི་ཡོད་སོང་ཙང་དེ་འདྲ་བྱས་ནས་ཨ་ནི་ཤ་གཟན་ལབ་བཏགས་རེད། གཡང་དཀར་ལུག་ལ་ཤ་གཟན་དང་། མ་མོ་ལུ་གུ་གསུམ་དུ་འབོད། བྱས་ཙང་ཨ་ནི་མ་མོ་དང་ལུ་གུ་འོ་དེ་འདྲ་བྱས་ནས་ཨ་ནི་ཡང་དབྱེ་བ་མིང་བཏགས་སྟངས་མ་འདྲ་བ་མ་འདྲ་བ་འདྲ་བོ་ཅིག་དེ་འདྲ་ཡོད་རེད། ལུག་ལྷས་ནང་དུ་འབའ་སྒྲས་ཁེངས། ལུག་གི་ལྷས་ར་ནང་ལ་ཡང་འབའ་སྒྲ་ཁེངས། ལུག་གི་འབའ་སྒྲ་སྒྲོག་གཡང་དཀར་ལུག་གི་འབའ་སྒྲ་སྒྲོག་ལབ་ཀྱི་འདུག་འོ་དེ་ག་རེ་ཟེར་དགོས་ཟེར་ན། ལུག་གི་སྐད་རྒྱག་ནས་འབའ་འབའ་ལབ་ནས་ཨ་ནི་སྐད་ཀྱི་སྒྲ་དེ་ཨ་ནི་སྒྲ་གདངས་ལ་བལྟས་ནས་འབའ་སྒྲ་ལབ་དེ་ཚིག་དེ་བྱུང་རེད། ཚི་ཚི་ར་ལ་ར་ཕོ་དང་། ར་མ་རེའུ་གསུམ་པོ་ནི། བྲག་རིའི་སྟེང་ལ་འཛེག་པར་དགའ། བྱས་ཙང་ཚི་ཚི་ར་ཟེར་འདྲ་དང་གྱི་ལིང་རྟ་ཟེར་དེ་ཚོ་ཚང་མ་ང་ཚོ་གི་ད་སེམས་ཅན་དེ་ཚོ་ལ་ཡང་ཆེ་བསྟོད་ཀྱི་མིང་ནས་བཏགས་ཀྱོག་རེད། གཡང་དཀར་ལུག་ཚི་ཚི་ར་གྱི་ལིང་རྟ་ཟེར་ནས་ཡོད་རེད་བ། འོ་དེ་ཡིན་དུས་ཚི་ཚི་ར་ལ་ཡང་ར་ཕོ་དང་ར་མ་དང་ར་གི་ཕྲུ་གུ་ལ་རེའུ། འོ་དེ་འདྲའི་གསུམ་གྱི་དབྱེ་བ་ཕྱེ་གི་རེད། དེ་ཚོ་གསུམ་དེ་ར་དེ་ཚོ་གཤིས་ཀ་ག་རེ་ཟེར་ན་བྲག་རིའི་གི་སྒང་ལ་ཡང་འཛེག་ཡ་ལ་དགའ་བོ་ཡོད་རེད། ར་ཅུ་ཤ་ལ་ཤ་བོ་དང་། ཡུ་མོ་ཤེའུ་ཤེའུ་ཕྲུག་ཀྱང་ཟེར་ས། བྱས་ཙང་ར་ཅོ་ཅུ་བྱས་ཀྱོག་ང་ཚོ་ཤ་བ་ར་ཅོ་ལབ་ཀྱི་ཡོད་ནམ་རྒྱུན། ཤ་བ་ར་ཅོ་དེ་ལ་ཡ་ཤ་བ་ཕོ་དང་ཤ་བ་མོ་ལ་ཡ་ཡུ་མོ་ལབ་དགོས། ནམ་རྒྱུན་གཞས་ནང་ལ་ཡོད་རེད། ཤ་བ་ཡུ་མོ་ཞིག་ལབ་ནས། བྱས་ཙང་ཡུ་མོ་ལབ་ན་ཤ་བ་མོ་ལ། ཤེའུ་ལབ་ན་ཤ་བ་གི་སྤུ་གུ་ལ་ཤེའུ་ཡང་ན་ཤེའུ་ཕྲུག་ཡང་ཟེར་གྱི་ཡོད་རེད། སྤང་གི་ཐོག་ལ་འདུར་རྒྱུག་བྱེད། ད་ཤ་བ་དེ་ཚོ་སྤང་སྒང་ལ་ཡ་ད་ ད་དེང་སང་འདྲ་བོ་ཆ་བཞག་ན་བོད་ལ་ཡ་ད་མི་དེ་ཚོས་རི་དྭགས་སེམས་ཅན་མང་པོ་བསད་ཀྱི་ཡོད་པའི་ཆ་ནས་ད་ཁོང་རང་ཚོ་རང་དབང་གི་ཐོག་ནས་སྤང་སྒང་ལ་ཡ་ཕར་ཚུར་རྒྱུག་ཡ་ལ་ཡ་ཞེད་ཀྱི་ཡོད་རེད། ཡིན་ནའི་སྔོན་མ་གི་དུས་ཚོད་ལ་ད་མི་དེ་ཚོ་ཨ་ནི་སེམས་ཅན་བསད་ཡ་ལ་སྡིག་པ་དེ་འཛེམས་ནས་མ་བསད་པའི་སྐབས་སུ་ཁོང་ཚོ་ཚང་མ་རང་དབང་ངང་ནས་སྤང་སྒང་ལ་ཡ་ཡར་རྒྱུག་མར་རྒྱུག་བྱེད་པ་དེ་ལ་འདུར་རྒྱུག་བྱས། གོར་མ་རྡོ་ལ་ཕ་བོང་དང་། རྡོ་དང་རྡེའུ་གང་སར་ཡོད། ཨར་ལས་བྱེད་པར་ངེས་པར་མཁོ། བྱས་ཙང་ད་གོར་མ་རྡོ་ལབ་དུས། དེ་སྔོན་ལ་ང་ཚོ་གྱི་ལིང་རྟ། རྭ་ཅོ་ཤ། གཡང་དཀར་ལུག་ཚེ་ཚེ་ར་ཟེར་ནས་ལབ་པ་ནང་བཞིན་བྱས་ནས་རྡོ་ལ་ཡང་ང་ཚོ་ནམ་རྒྱུན་རྡོ་ལ་ཨ་ནི་གོར་མ་རྡོ་ལབ་ནས་ལབ་པ་རེད། གོར་མ་རྡོ་དེ་ལ་ཡ་ཨ་ནི་ཕ་བོང་དང་། ཕ་བོང་ལས་ཏིག་ཆུང་བ་དེ་ལ་ཡ་རྡོ། འདི་ལས་ཆུང་ཤོས་དེ་ལ་ཡ་རྡེའུ། འོ་དེ་འདྲས་རྡོ་ཆེ་ཆུང་དེ་འདྲ་སྣ་ཁ་མ་འདྲ་བ་དེ་ག་བ་ག་ས་མཐོང་ཡ་ཡོད་རེད། འདི་ཚོ་ཨར་ལས་བྱེད་པ་ལ་ཡ་ཨ་ནི་ངེས་པར་དུ་ཨར་པོ་རྒྱག་ཡ་ལ། ཨར་པོ་རྒྱག་ལབ་ན་ཁང་པ་གསར་པ་རྒྱག་ཡ་ལ་ཡ་ཨ་ནི་ངེས་པར་དུ་དགོས་མཁོ་ཆེན་པོ་ཡོད་རེད། འོ་དེ་ཞུ་གི་ཡོད་རེད། བྱས་ཙང་ད་གོང་དུ་ང་རང་ཚོས་ཐ་སྙད་བེད་སྤྱོད་བྱེད་སྟངས་མ་འདྲ་བ་ཆེ་ཆུང་གི་ཆ་ནས་ད་ག་ནང་བཞིན་ཨ་ནི་ཕ་མ་གི་ཆ་ནས་འོ་དེ་འདྲས་ཀྱི་ཐ་སྙད་ལྟ་སྟངས་མ་འདྲ་བ་མ་འདྲ་ཡོད་པ་ནང་བཞིན་བྱས་ནས་ད་ལྟའི་དེ་སློབ་ཚན་འདིའི་ནང་ནས་ང་ཚོ་ཐ་སྙད་ངོ་སྤྲོད་ད་ཐ་སྙད་ལྟ་སྟངས་མ་འདྲ་བ་དེ་ངོ་སྤྲོད་ཞུས་ཟིན་པ་རེད། བྱས་ཙང་ད་ངས་སློབ་ཚན་འདི་འགྲེལ་བཤད་རྒྱག་མཚམས་ད་ག་རང་བཞག་གི་ཡིན། ང་ཚོ་བར་གསེང་ཁྱུག་ཙམ་ཅིག་ཡིན་ད། ད་དེ་ནས་ང་ཚོ་སྦྱོང་ཚན་འདི་ཡིན་ད། ཡང་སྦྱོང་ཚན་དང་པོ། གཤམ་གསལ་མིང་རྣམས་ལ་ཚིག་གྲོགས་སྦྱོར་ས། ད་འོ་དེ་ལ་མིང་ཁ་ཤས་ཤིག་སྟོན་འདུག་ཨ། འོ་དེ་ཚོ་ལ་ཚིག་གི་རོགས་པ་སྦྱར་ནས་དོན་དག་སྟོན་ཡ་ཡོད་རྒྱུ་བཟོས་འོ། ངས་གཅིག་བཟོས་ནས་ཨ་ནི་གཞན་པ་དེ་ཚོ་ཁྱེད་རང་ཚོ་དཔེ་ལྟ་གི་ལྟ་གི་བཟོ་ཡ་ཡིན་ད། དཔེ་ཆ་བཞག་ན་འདི་ལ་ར་ལབ་འདུག་ཨ། ར་དེ་ཕར་ཕྱོགས་དེ་ལ་མ་ཅིག་བྲིས་པ་ཡིན་ན་ཚིག་གི་གྲོགས་པོ་མ་ཅིག་བྲིས་ཡིན་ན་ར་མ། ར་མ་ལབ་ན་ར་ཨ་མ་དེ་ཚོ་ལབ་དགོས་རེད་ཨ། བྱས་ཙང་ཁྱེད་རང་ཚོས་ཡང་དེ་འདྲ་བོ་བྱས་ནས་ཕར་ཕྱོགས་སྟོང་པ་དེ་ལ་ཚིག་གི་གྲོགས་པོ་སྦྱར་ནས་དོན་དག་ཡོད་པ་བཟོ་རོགས་གནང་། གཉིས་པ། གཤམ་གསལ་སྟོང་ཆའི་ནང་འོས་འཚམ་གྱི་མིང་ཁ་སྐོང་ས། གཤམ་གྱི་སྟོང་པ་འདི་ནང་ལ་ཡ་ཨ་ནི་འོས་ཤིང་འཚམ་པའི་མིང་དེ་འདྲས། འོས་ཤིང་འཚམ་པ་ལབ་ན་འཚམ་པོ་ཡོད་ཀྱོག་གི་མིང་དེ་ཚོ་ཨ་ནི་ཁ་སྐོང་དགོས་རེད། སྟོང་པ་འདི་ནང་བྲིས་དགོས་རེད། ད་ངས་ཡང་གཅིག་བཟོས་ཀྱི་ཡིན་ད། གཞན་པ་དེ་ཚོ་ཁྱེད་རང་ཚོས་བཟོ་ཡ་ཡིན་ད། གཡང་དཀར་ཟེར་ལབ་དུས་ངས་ད་གིན་སློབ་ཚན་དངོས་གཞི་ནང་ལ་ཞུས་པ་ནང་བཞིན་བྱས་ནས་ལུག་ལ་ཡ་གཡང་དཀར་ལུག་ཟེར་ནས་ལབ་ཀྱི་ཡོད་རེད་ཞུས་སོང་། བྱས་ཙང་གཡང་དཀར་ལུག་གཞན་པ་དེ་ཚོ་ཚང་མ་ངས་ད་གིན་སློབ་ཚན་ནང་ལ་ཡ་ཞུས་ཡོད་རེད། འདི་ཚོ་ཁྱེད་རང་ཚོ་སློབ་ཚན་དངོས་གཞི་ནང་གཟིགས་ཀྱི་གཟིགས་ཀྱི་བྱས་ན་ཨ་ནི་དེ་མར་བར་སྟོང་དུ་རྒྱག་ཡ་ཡིན་ད། གསུམ་པ། དཔེ་ཁྲིད་གཏོང་དགོས། ད་ཡང་འདི་ཁྱེད་རང་ཚོས་ཐེངས་མ་གསུམ་ཙམ་བཞི་ཙམ་མར་སྦྱངས་ཀློག་བྲིས་ཀྱི་བྲིས་ཀྱི་ཀློག་གི་ཀློག་གི་བྱས་ནས་མང་པོ་སྦྱངས་པ་ཡིན་ན་ཁྱེད་རང་ཚོས་ཨ་ནི་མི་གཅིག་གིས་དཔེ་ཁྲིད་བཏང་བ་ཡིན་ན་ཁྱེད་རང་ཚོས་རང་བཞིན་གྱིས་ཁྲིད་ཐུབ་ཀྱི་རེད། བྱས་ཙང་ཁྱེད་རང་ཚོས་ཡག་པོ་ཅིག་སྦྱངས་ནས་རྒན་ལགས་དང་བོད་ཡིག་བཤེས་གཉེན་སུ་རུང་ལ་ཡང་དེ་དཔེ་ཁྲིད་བཏང་རོགས་བྱེད་ཞུས་ནས་ཡང་སྦྱང་རོགས་བྱེད། འདོ་རིགས་རྟ། གཡང་དཀར་ལུག་ནག་ཆུང་ནོར། ཁྱུང་དཀར་མཛོ། སྨུག་ཆུང་དྲེལ། ཞོལ་ཆེན་གཡག་ཐུལ་དཀར་འབྲི། ཚེ་ཚེ་ར། ཕོ་ཆུང་འབྲུག་བྲེ་སེར་འབྲོང་། ཁ་དཀར་རྐྱང་། དམར་ཡག་སྟག་ཁྲ་ཡག་གཟིག་ཐང་དཀར་རྒོད། སྟག་ཤར་གཞོན་ནུ། སྨན་ཤར་བུ་མོ། འོ་དེ་ཡེ་ཚང་མ་ཡག་པོ་ཅིག་སྦྱང་རོགས་གནང་། ད་བཞི་པ་དེ། ཕྱུགས་ཟོག་དང་ཕྲད་སྐད་རྒྱག་སྟངས་བར་མཐུན་སྦྱོར་གྱིས་ས། ཕྱུགས་ཟོག་དེ་ཚོ་བྱས། དེའི་དཀྱིལ་གྱི་ཕྲད་དེ་བྱས། ཁོང་ཚོ་གི་སྐད་དེ་ལ་ཡང་ནམ་རྒྱུན་ག་རེ་ལབ་ཀྱི་ཡོད་མེད་འོ་དེ་ཚོ་ཕར་ཚུར་མཐུན་སྦྱོར་བྱེད་ཡ་རེད། ངས་ཁྱེད་རང་ཚོ་ལ་དཔེ་ཅིག་སྟོན་གྱི་ཡིན། རྟ་མཆོག་ག་ཅེ་ལ་ག་གི་གུ་གི། རྟ་མཆོག་གིས་ཨ་ནི་ག་རེ་ལབ་ཀྱི་རེད་ཟེར་ན། ངས་རྟ་དེ་ཚོ་གི་སྐད་རྒྱག་པ་ལ་ད་གིན་ཞུས་སོང་། རྟ་མཆོག་གི་འཚེར་སྒྲ། རྟ་མཆོག་གི་འཚེར་སྒྲ་ལབ་ནས་མར་མཉམ་དུ་ལ་ཡ་ཨ་ནི་དེ་ཚོ་ཚང་མ་ཕྱུགས་ཟོག་དེ་རྟ་བྱས། ཕྲད་དེ་གི་བྱས། ཨ་ནི་སྐད་དེ་འཚེར་སྒྲ། འོ་དེ་འདྲའི་འདྲ་བོ་བྱས་ནས་ད་ཁྱེད་རང་ཚོས་གཞན་པ་དེ་ཚོ་ཚང་མ་ཡང་ཕྲད་དང་ཕར་ཕྱོགས་ཀྱི་སྐད་དང་དེ་ཚོ་ཚང་མ་མཐུན་པོ་བྱས་ནས་སྦྱར་ཡ་རེད་ད། ལྔ་པ། ངོས་འཛིན་བྱེད་དགོས། ད་དེའི་ཚུར་ཕྱོགས་དེ་ལ་ཡང་སེམས་ཅན་དེ་ཚོ་གི་མིང་བྲིས་འདུག་ཨ། ཕར་ཕྱོགས་དེ་ལ་སེམས་ཅན་དེ་བཏང་ཡག་གི་བཙོག་པ་དེ་གྱིས་བྲིས་འདུག་ཨ། བྱས་ཙང་སེམས་ཅན་དེ་ཚོ་གི་ཨ་ནི་བཙོག་པ་ལ་སེམས་ཅན་གོང་གི་རེའུ་མིག་དང་པོ་དེ་ནང་ལ་བྲིས་ཀྱོག་སེམས་ཅན་དེ་ཚོ་བཙོག་པ་མིང་ལ་ག་རེ་ལབ་ཀྱི་འདུག་འོ་དེ་ཕར་ཚུར་ངོས་འཛིན་བྱེད་དགོས་རེད་ད། དཔེ་ཆ་བཞག་ན། ར་དང་ལུག་དང་རྔ་མོང་དང་རི་བོང་དང་གླ་བ་ཤ་བ་དེ་ཚོའི་བཙོག་པ་ལ་ག་རེ་ལབ་དགོས་རེད་ཟེར་ན། རིལ་མ་ལབ་དགོས་རེད། རིལ་མ། བྱས་ཙང་དང་པོ་དེ་དང་ཐ་མ་དེ་མཐུན་སྦྱོར་བྱེད་ཡ་རེད་དོ། བྱས་ཙང་མཐུན་སྦྱོར་བྱེད་ཡ་འདྲ་བོ་རེད། ད་དེའི་ནང་ལ་ཡ་ཁྱེད་རང་ཚོས་ངོས་འཛིན་བྱས་ནས་ཚང་མ་མཉམ་དུ་གང་ཡིན་པ་དེ་མཉམ་དུ་མཉམ་དུ་བྲིས་ཡ་རེད། གཞན་པ་དེ་ཚོ་ཁྱེད་རང་ཚོས་ཡང་དེའི་ནང་ནས་འཚོལ་གི་འཚོལ་གི་བྱས་ནས་གནང་རོགས་གནང་། ད་དྲུག་པ་དེ་མཐུན་སྦྱོར། དྲུག་པ། རིགས་མཐུན་ཆེ་ཆུང་ཕན་ཚུན་བར་མཐུན་སྦྱོར་གྱིས། ད་རིགས་མཐུན་པ་དེ་ཚོ་ཕར་ཚུར། རིགས་མཐུན་པ་གི་ད་སེམས་ཅན་ཡིན་ན་འདྲ་མི་ཡིན་ན་འདྲ་ཆེ་ཆུང་དེ་ཚོ་ཕར་ཚུར་མཐུན་པོ་ཡོད་པ་དེ་སྦྱར་དགོས་ཀྱི་རེད། གཡས་དང་གཡོན་ཕར་ཚུར་གཟིགས་ནས་ཨ་ནི་སྦྱར་དགོས་རེད། ད་ངས་འདི་ནང་ནས་ཡང་རེ་རེ་སྟོན་གྱི་ཡིན་ད། དཔེ་ཆ་བཞག་ན་གཡོན་གྱི་དང་པོ་དེ་ལ་ཡ་བྱ་ལབ་འདུག་ཨ། བྱ་ཟེར་ན་ང་ཚོ་ནམ་རྒྱུན་འདབ་ཆགས་བྱ་ཟེར་དེ་རེད། བྱ་ལབ་དུས་ནམ་རྒྱུན་རྒྱུན་ལྡན་གྱི་བྱ་དེ་རེད་བ། ད་བྱ་ཆུང་བ་ལ་ཡ་བྱིའུ་ཟེར་ལབ་པ་རེད། བྱས་ཙང་ཆེ་ཆུང་ཕར་ཚུར་མཐུན་སྦྱོར་བྱེད་དགོས་རེད། ཆེ་བ་དང་ཆུང་བ། བྱ་དང་བྱ་ཆུང་བ་ལ་བྱིའུ། བྱ་བྱིའུ་ཟེར་ན་རེད་བ། ད་ནང་བཞིན་ཕར་ཕྱོགས་དེ་ལ་ར་ཟེར་འདུག་ཨ། ར་དེ་འོག་ལ་ཡ་མི་སྒེར་ར་གི་ཕྲུ་གུ་ལ་རིའུ་ཟེར་ཡིན་པ་སོང་ཙང་ར་དང་རིའུ་ཟེར་ཕར་ཚུར་མཐུན་སྦྱོར་བྱེད་ཡ་རེད། གཞན་པ་དེ་ཚོ་ཁྱེད་རང་ཚོས་གནང་རོགས་གནང་། ད་བདུན་པ་དེ་བྱེད་སྒོ། དགེ་རྒན་གྱིས་སེམས་ཅན་འགའ་ཤས་ཀྱི་མིང་ཤོག་བྱང་ཐོག་བྲིས་ཏེ་གྱེར་འདོན་གྱི་ལམ་ནས་སློབ་ཕྲུག་སོ་སོར་སེམས་ཅན་གང་འཁྱེར་བའི་སྐད་གདངས་ལད་ཟློས་བྱེད་འཇུག་དགོས། ད་དགེ་རྒན་གྱིས་ད་ཁྱེད་རང་ཚོ་གལ་སྲིད་གཟའ་སྤེན་པ་ཉི་མའི་བོད་ཡིག་སློབ་ཚན་ལ་ཡ་བོད་ཡིག་རྒན་ལགས་ཕེབས་ཀྱི་ཡོད་པ་ཡིན་ན་རྒན་ལགས་ལ་བྱེད་སྒོ་དེ་འདྲ་ཅིག་གནང་རོགས་གནང་ཟེར་ནས་ཞུས་ནའི་འགྲིག་གི་ཡོད་རེད། རྒན་ལགས་ཀྱིས་དང་པོ་ཤོག་བྱང་གཅིག་སྒང་ལ་ཡ་སེམས་ཅན་ཁ་ཤས་ཅིག་གི་མིང་བྲིས། སློབ་ཕྲུག་རྣམ་པ་ཚོ་མར་བཞུར་ནས་སློབ་ཕྲུག་རྣམ་པ་ཚོས་རྒན་ལགས་ཀྱི་མིང་བྲིས་ཡོད་དེ་སེམས་ཅན་གྱི་མིང་བྲིས་ཡོད་དེ་ཕར་ལྟབ་རྩིས་བརྒྱབ་ནས་སེམས་ཅན་གྱི་མིང་དེ་ཕར་སྦས། རྗེས་ལ་ཡ་སློབ་ཕྲུག་སོ་སོས་རྒན་ལགས་ཀྱི་ཤོག་བྱང་དེ་ནས་རེ་རེ་ལེན་ནས་སོ་སོ་སེམས་ཅན་ག་རེ་འཁྱེར་སོང་ནས་འོ་དེ་སེམས་ཅན་དེ་སྐད་ཀྱི་གདངས་ལད་ཟློས་བྱེད་ཡ་འོ་དེ་འདྲས་བྱས་ནས་རེད་ད། ཁྱེད་རང་ཚོ་རྒན་ལགས་ལ་གནང་རོགས་གནང་ཞུས་པ་ཡིན་ན་སྐྱིད་པོ་ཡོད་རེད། འོ་ཡ། བྱས་ཙང་ད་ང་ཚོའི་སློབ་ཚན་གྱི་སྦྱང་གཞི་དེ་དེ་འདྲས་བྱས་ནས་ཚར་སོང་། ཁྱེད་རང་ཚོས་གཟབ་གཟབ་བྱས་ནས་སྦྱོང་ཚན་འདི་ག་ཚང་མ་གནང་རོགས་གནང་། གལ་སྲིད་མ་ཤེས་པ་དེ་འདྲ་བྱུང་ན་ཡང་དུ་བ་ཁྱེད་རང་ཚོ་འཁྲིས་ཀྱི་བོད་ཡིག་བཤེས་གཉེན་སུ་ལ་བཀའ་འདྲི་གནང་ནའི་འགྲིག་གི་རེད། འོ་ཡ། ད་ང་ཚོ་བོད་ཀྱི་ཐ་སྙད་བེད་སྤྱོད་བྱེད་སྟངས་དེ་ང་ཚོ་སློབ་ཚན་འདིའི་ནང་ལ་སྦྱངས་ཟིན་པ་རེད། བྱས་ཙང་། བོད་ཀྱི་ཐ་སྙད་མང་པོ་ཅིག་དེང་སང་དུས་ཚོད་འགྱུར་བ་འགྲོ་བ་དང་བསྟུན་ནས་ཨ་ནི་དངོས་པོ་མང་པོ་ཅིག་དེང་སང་བེད་སྤྱོད་བྱེད་ཀྱི་ཡོད་མ་རེད། བྱས་ཙང་ཨ་ནི་ཐ་སྙད་མང་པོ་ཅིག་ག་ལེ་ག་ལེ་བརླག་འགྲོ་གི་ཡོད། དེ་འདྲ་ཡིན་དུས་ང་རང་ཚོས་ཨ་ནི་ད་ལྟ་བེད་སྤྱོད་མ་བྱས་པ་ཅིག་བརླག་འགྲོ་ཡག་གི་ཐ་སྙད་དེ་ཚོ་ལ་དམིགས་བསལ་གྱི་དོ་སྣང་སྤྲད་ནས་ཨ་ནི་ཐ་སྙད་མང་པོ་ཅིག་ཨ་ནི་བེད་སྤྱོད་རྒྱུན་ལྡན་གྱི་འཚོ་བའི་ནང་བེད་སྤྱོད་བཏང་བ་ཡིན་ན་འདི་ག་མ་བརླག་པ་ཡོང་གི་རེད་བ། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོས་རྒྱུན་ལྡན་ཀློག་དེབ་ཀློག་པའི་སྐབས་ཡིན་ནའི་རེད། ད་ག་ནང་བཞིན་སོ་སོས་མར་བཀའ་མོལ་གསུང་བའི་སྐབས་ཡིན་ནའི་རེད། དེ་འདྲ་ལ་ཡ་ཨ་ནི་ཐ་སྙད་དེ་ཚོ་ཨ་ནི་གང་ཐུབ་ཐུབ་ཀྱིས་བོད་རང་ལ་ཡོད་ཀྱོག་གི་ཐ་སྙད་དེ་ཚོ་ངེས་པར་དུ་བེད་སྤྱོད་བྱེད་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་རེད། དེ་འདྲ་བྱས་པ་ཡིན་ན་སོ་སོའི་མི་རིགས་ཀྱི་སྐད་ཡིག་མ་ཉམས་རྒྱུན་འཛིན་ཡོང་ཡ་ལ་ཡ་ཕན་ཐོགས་ཆེན་པོ་ཡོང་གི་རེད། བྱས་ཙང་སློབ་ཚན་འདི་བསླབ་པ་བརྒྱུད་ནས་སློབ་ཕྲུག་ཚོས་རྒྱུན་དུ་སོ་སོའི་བོད་པ་རང་ཉིད་ཀྱི་སྐད་ཡིག་དེ་ཚོ་བེད་སྤྱོད་ཚུལ་བཞིན་བཏང་ཡ་དང་ཐ་སྙད་དེ་ཚོ་མ་ཉམས་རྒྱུན་འཛིན་གནང་ཡ་གི་རེ་བ་ཤུགས་ཆེ་ཞུ་གི་ཡོད། ཐུགས་རྗེ་གནང་།